ཡང་ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་དེང་དུས་བོད་ཀྱི་རི་མོའི་འགྲེམས་སྟོན་ཁང་ཞིག་དབུ་འབྱེད་གནང་བ་དེ་ནི་བཙན་བྱོལ་དུ་བོད་ཀྱི་རི་མོའི་སྒྱུ་རྩལ་གྱི་འགྲེམས་སྟོན་ཁང་ཐོག་མ་དེ་ཡང་ཆགས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་ལས་བྱེད་ལྷག་པ་སྐྱིད་འཛོམས་ལགས་ནས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལ་དུ་ད་རིང་ཐེངས་དང་པོ་དེང་དུས་བོད་པའི་རི་མོ་སྒྱུ་རྩལ་མཁན་གྱི་ཆེད་དུ་པི་ཀར་ཞེས་པའི་རི་མོ་འགྲེམས་སྟོན་ཁང་ཞིག་སྒོ་འབྱེད་བྱས་པ་དང་། དེའི་ནང་བོད་པ་གཞོན་སྐྱེས་བཞི་ནས་དེང་དུས་བོད་པའི་རི་མོའི་བརྗོད་གཞི་འདྲ་མིན་སྟེང་རི་མོ་འགྲེམས་སྟོན་ཡང་གནང་སོང་། པིག་ཨར་རི་མོ་འགྲེམས་སྟོན་ཁང་དེ་བཀྲ་ཤིས་རྒྱ་མཚོ་ལགས་དང་སེ་ར་གཉིས་ནས་དེང་དུས་བོད་པའི་རི་མོ་སྒྱུ་རྩལ་བ་རྣམས་ལ་འགྲེམས་སྟོན་ཁང་གི་ཆ་རྐྱེན་དང་ཁོང་ཚོའི་འཚོ་བའི་རྒྱབ་སྐྱོར་ཆེད་ད་ཆ་ལོ་གཅིག་ཙམ་རྗེས་འགྲེམས་སྟོན་ཁང་གོ་སྒྲིག་བྱེད་ཐུབ་ཡོད་པའི་བཀྲ་ཤིས་ལགས་ཀྱིས། ང་ཚོ་འདི་བ་ལ་ཡང་ཅིག་ག་རེ་ཟེར་ན་ཅིག་དེང་རབས་རི་མོ་བྲིས་མཁན་མང་པོ་ཅིག་ཡོད་རེད། ཡིན་ན་ཡང་ཨ་འདྲའི་ཅིག་བྱེད་ས་མེད་པ་ཅིག་ད་ཅིག་གེ་ལ་རི་དེ་འདྲའི་ཅིག་ཁོ་ཚོ་ལ་བཞག་ས་ཅིག་མེད་པ་ཅིག་དེ་བྱས་ནས་ཁོ་ཚོ་ལ་དཀའ་ངལ་འདྲ་འཕྲད་འདུག་རེད། དུས་སུ་ཡིན་དུས་སྒང་ལ་ང་ཚོ་འདི་འདྲའི་འདྲ་ཅིག་སོ་སོ་གང་ཐུབ་ཐུབ་ཅིག་བྱས་བྱས་ནས་དེ་ནས་ཁོ་ཚོ་ལ་ཡང་ཅིག་གོ་སྐབས་སྤྲད་ཡ། ག་རེ་ཟེར་བ་ད་ང་ཚོ་འདི་འདྲའི་ཁང་པ་སྟོང་པ་ཅིག་ནང་ལ་ཡང་ཁོ་ཚོ་དེ་བཞག་ནས་ཅིག་གང་ཐུབ་ཐུབ་ཅིག་ཁོ་ཚོ་ལ་རོགས་པ་བྱེད་ཡ་དེ་འདྲའི་འདྲ་བོ་བྱས་ཡིན་ན། ཨ་ནི་རི་མོ་བྲིས་མཁན་ཅིག་ཡིན་ན་ཁོ་རང་ཚོ་ཡ་དེ་ཁོ་ཚོ་རི་མོ་སྒང་ལ་གཅིག་པུ་ལ་ཅིག་པོ་རོ་ཕེ་ཤ་ནལ་ད་པོ་རོ་ཕེ་ཤ་ནལ་ལབ་ན་ཡིན་ཅིག་འོ་དེ་ཅིག་ཆེད་ལས་ཀྱི་ཁོ་ཚོ་རི་མོ་སྒང་ལ་ཤུགས་རྒྱག་ཐུབ་པ་ཡིན་ན། ང་ཚོ་ལ་ཡང་ཅིག་རིག་གཞུང་དང་ག་རེ་ཡིན་ན་ཅིག་དེ་ལ་ཡང་ཅིག་ཕན་ཐོགས་ཆེན་པོ་ཡོང་གི་རེད་ལབ་གི་འདུག་བསམ་གི་འདུག་དེ་བཞིན་རི་མོ་སྒྱུ་རྩལ་བ་བཞི་རྣམས་ནས་སྒོ་འབྱེད་སྐབས་མཉམ་ཞུགས་གནང་བ་དང་། ཁོང་ཚོའི་སྣུམ་ཚོན་རི་མོ་རྣམས་ནི་སྒྱུ་རྩལ་བ་རང་ཉིད་ཀྱི་བསམ་བློ་དང་སྤྱི་ཚོགས་ཀྱི་རྣམ་པ་མཚོན་བྱེད་སྟེང་བྲིས་ཡོད་པ་མ་ཟད། ཁོང་ཚོའི་བསམ་པ་གཅིག་མཐུན་གྱི་སྒྱུ་རྩལ་དེ་བོད་ཀྱི་རིག་གཞུང་ཉར་ཚགས་བྱེད་ཐུབ་ཀྱི་ཡོད་པ་རེད་ཅེས་གསུངས་སོང་། ཡང་སྐབས་དེ་དུས་རྒྱ་གར་ལྡི་ལི་རི་མོ་སྒྱུ་རྩལ་མཐོ་སློབ་ཏུ་དེང་དུས་རི་མོ་སློབ་སྦྱོང་ཐོབ་ཡོད་པའི་རི་མོ་བ་བསྟན་འཛིན་གྲགས་པ་ལགས་ཀྱིས་པིག་ཨར་གེ་ལ་རིའི་ནང་ཁོང་གི་རི་མོ་མང་ཆེ་བ་འགྲེམས་སྟོན་བྱེད་ཐུབ་ཡོད་པའི་མྱོང་ཚོར་དེ་དག་གསུངས་སོང་། ང་རང་སེམས་ནང་ལ་ག་རེ་ཕིལ་བྱེད་ཀྱི་རེད་ན། ང་རང་གི་ད་སོ་སོ་གི་རི་མོ་བྲིས་རྒྱུ་དང་ཨ་ནི་ཁོང་ཚོ་གི་རི་མོ་བྲིས་རྒྱུ་ཚོ་ཡོད་ར། དེ་ཚོ་ང་ཚོ་གི་ད་ག་ལབ་ར་གཞན་པ་ལ་མར་སྟོན་ཐུབ་ཡ་ཅིག་ར། དེ་ང་ཚོ་འདི་པིག་ཨར་ཐོག་ནས་ང་ཚོ་སྟོན་ཐུབ་ཡ་ཅིག་ར། དེ་ང་ཚོ་རྡ་རམ་ས་ལ་ལ་ངེད་ཀྱི་ད་ང་རང་ག་རེ་ད་ག་ལབ་ར་གོ་སྐབས་འདྲ་བོ་ཅིག་ཨོ་པོར་ཅུ་ནི་ཊི་འདྲ་བོ་ཅིག་ར། དེ་ཡག་པོ་འདྲ་བོ་ཅིག་མཐོང་གི་འདུག་ར། དེ་དང་ཕྱོགས་སུ་ཨེམ་ཆི་ཟླ་བ་ལགས་རང་ཉིད་ལོ་30་ལྷག་ཙམ་རིང་བོད་པའི་སྲོལ་རྒྱུན་དང་དེང་དུས་རི་མོ་བྲིས་མྱོང་ཡོད་པའི་ཁོང་གིས་འགྲེམས་སྟོན་ཁང་དེ་བོད་པའི་སྤྱི་ཚོགས་ཁྲོད་རི་མོ་སྒྱུ་རྩལ་ལ་སྔར་ལས་ལྷག་པའི་དོ་སྣང་ཤུགས་ཆེ་བ་ཡོང་རྒྱུའི་རེ་བ་དང་། ཡང་ཁོང་གིས་བོད་པ་གཞོན་སྐྱེས་བཞི་རྣམས་ཀྱི་རི་མོ་དེའི་ཐོག་དགོངས་ཚུལ་དེ་དག་གསུངས་སོང་། སྤྱིར་བཏང་ཡག་ཐག་ཆོད་འདུག་སོ་སོ་སོའི་ག་ཚོད་རེད། ཁྱད་ཆོས་རབ་དེ་མ་འདྲ་མ་འདྲ་རེད། ད་དེ་རི་མོ་བྲིས་མཁན་གྱི་ག་ཚོད་རེད། ཁྱད་ཆོས་ལྟེ་བ་དེ་རེད། དེང་དུས་བོད་པའི་རི་མོ་འགྲེམས་སྟོན་དེ་ད་རེས་ནས་འགོ་བཙུགས་ཏེ་ཟླ་བ་གཅིག་དང་ཕྱེད་ཀ་བར་འགྲེམས་སྟོན་གནང་གི་ཡོད་པ་མ་ཟད། པིག་ཨར་རི་མོ་འགྲེམས་སྟོན་ཁང་གིས་མུ་མཐུད་ནས་དེང་དུས་བོད་པའི་རི་མོ་སྒྱུ་རྩལ་འདྲ་མིན་གྱི་རི་མོ་འགྲེམས་སྟོན་གནང་མུས་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ང་ལྷག་པ་སྐྱིད་འཛོམས་ཡིན། ཡང་ད་ལྟ་ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་གལ་ཆེ་ཁག་གི་སྙིང་བསྡུས་ཞུ་རྒྱུ། ཐོག་མར་ཨ་མི་རི་ཀའི་མཁའ་དབྱིངས་འཕུར་གྲུ་ཌིས་ཀ་ཝ་རི་ས་ཐོག་ནས་གློད་གཏོང་ལེགས་གྲུབ་བྱུང་བའི་རྗེས་སུ། དེ་རིང་མཁའ་དབྱིངས་བབས་ཚུགས་ཀྱི་ཐོག་ལ་འབྲེལ་མཐུད་ཞུ་གི་ཡོད་པ་རེད། ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་མཁའ་དབྱིངས་འཕུར་སྐྱོད་པ་དྲུག་དང་ཉི་ཧོང་པ་མི་གཅིག་བཅས་ཞུགས་པའི་ཨ་མི་རི་ཀའི་མཁའ་དབྱིངས་འཕུར་གྲུ་ཌིས་ཀ་ཝ་རི་དེ་ཁེ་ནེ་ཌི་མཁའ་དབྱིངས་བསྟི་གནས་བབས་ཚུགས་ནས་གློད་གཏོང་བྱས་ཏེ། རྒྱལ་སྤྱིའི་མཁའ་དབྱིངས་བབས་ཚུགས་ཀྱི་ཕྱོགས་སུ་འཕུར་སྐྱོད་བྱས་ཡོད་པ་རེད། Zero. Booster ignition and liftoff of Discovery. ཨ་མི་རི་ཀའི་མཁའ་དབྱིངས་ཚན་རིག་ལས་ཁང་ནཱ་ས་གིས་བརྗོད་དོན་བྱས་ན། མཁའ་དབྱིངས་འཕུར་གྲུ་གློད་གཏོང་དེ་འཆར་གཞི་ལྟར་ལེགས་གྲུབ་བྱུང་བའི་རྗེས་སུ། དེ་རིང་རེས་གཟའ་ལྷག་པའི་ཉིན་མོ། འཇིག་རྟེན་ས་གོ་ལར་སྐོར་སྐྱོད་བྱེད་བཞིན་པའི་རྒྱལ་སྤྱིའི་མཁའ་དབྱིངས་བབས་ཚུགས་ཀྱི་ཐོག་ལ་འབྲེལ་མཐུད་བྱས་ཏེ། མཁའ་དབྱིངས་བབས་ཚུགས་ཀྱི་སྟེང་འཕྲུལ་ཆས་གསར་པ་སྒྲིག་སྦྱོར་དང་ཚན་རིག་གི་ཚོད་ལྟ་འདྲ་མིན་ཞིག་བྱེད་ཀྱི་ཡོད་པ་རེད། Roger, go and throttle up. དེའི་སྔོན་དུ་རེས་གཟའ་ཉི་མའི་ཉིན་མོ་མཁའ་དབྱིངས་འཕུར་སྐྱོད་པ་མི་གསུམ་ཞུགས་པའི་ར་ཤི་ཡའི་མཁའ་དབྱིངས་འཕུར་གྲུ་སོ་ཡུས་དེ་རྒྱལ་སྤྱིའི་མཁའ་དབྱིངས་བབས་ཚུགས་ཀྱི་ཐོག་ལ་བདེ་འབྱོར་བྱུང་བའི་རྗེས་སུ། ད་རེས་རྒྱལ་སྤྱིའི་མཁའ་དབྱིངས་བབས་ཚུགས་འདིའི་སྟེང་དུ་མཁའ་དབྱིངས་འཕུར་སྐྱོད་པ་བུད་མེད་བཞི་དུས་གཅིག་ཏུ་མཉམ་འཛོམས་བྱུང་བ་ཐེངས་དང་པོ་ཡིན་པ་རེད། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཡེ་ཤུའི་ཆོས་ལུགས་ཀྱི་མི་མང་ས་ཡ་མང་པོས་རེས་གཟའ་ཉི་མའི་ཉིན་མོ་ཡེ་ཤུའི་ལྷ་ཁང་ཁག་གི་ནང་ལ་སྨོན་ལམ་ཞལ་འདོན་བྱེད་པ་དང་། སྔར་སྲོལ་གླུ་དབྱངས་གཏོང་བ་སོགས་ཆོས་ཕྱོགས་ཀྱི་བྱེད་སྒོ་སྣ་ཚོགས་ཀྱི་ཐོག་ནས་ཨི་སི་ཊར་དུས་ཆེན་འདི་སྲུང་བརྩི་ཞུས་ཡོད་པ་རེད། ཨི་སི་ཊར་དུས་ཆེན་འདི་ནི་ཡེ་ཤུ་ཆོས་ལུགས་ཀྱི་སྟོན་པ་Jesus Christ་འདས་གྲོངས་སོང་བའི་ཉི་མ་གསུམ་གྱི་རྗེས་སུ་འདས་ལོགས་སུ་ཕེབས་པར་དགའ་སྟོན་བྱེད་པའི་ཡེ་ཤུའི་ཆོས་ལུགས་ཀྱི་དུས་ཆེན་ཧ་ཅང་རྩ་ཆེན་པོ་ཞིག་ཡིན་པ་རེད། ཡེ་ཤུ་ཆོས་ལུགས་ཀྱི་བླ་ཆེན་པོབ་བྷེ་ནེ་ཌིག་མཆོག་གིས་རེས་གཟའ་ཉི་མའི་ཉིན་མོ་སེན་ཕི་ཊར་ཡེ་ཤུའི་གདན་ས་ཡི་ཚོམས་ཆེན་གྱི་ཐོག་ལ་སྔར་སྲོལ་དུས་ཆེན་གྱི་གསུང་བཤད་གནང་ཡོད་པ་རེད། འདི་ལོ་ཨི་སི་ཊར་དུས་ཆེན་གྱི་དུས་རིང་འདི་ལ་འཛམ་གླིང་གི་ཕྱོགས་མཐའ་གང་ས་ནས་གནས་སྐོར་བ་ས་ཡ་མང་པོ་གྲོང་ཁྱེར་ཇེ་རུ་སི་ལམ་གྱི་ནང་ལ་གནས་ཆེན་ཁག་ཏུ་འདུ་འཛོམས་བྱས་ཏེ་ཨི་སི་ཊར་དུས་ཆེན་འདི་མཉམ་དུ་སྲུང་བརྩི་ཞུས་ཡོད་པ་རེད། ཨ་ཧྥེ་རི་ཁའི་རྒྱལ་ཁབ་སེ་ནེ་གཱལ་གྱི་རྒྱལ་ས་ཌ་ཀར་དུ་ ཡུལ་དེ་ཧྥ་རན་སི་གི་དབང་སྒྱུར་གྱི་འོག་ནས་རང་བཙན་ཐོབ་སྟེ་ལོ་ངོ་50་ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་ཞུ་བའི་མཛད་སྒོའི་ཐོག་ལ་ཨ་ཧྥེ་རི་ཁའི་རྒྱལ་ཁབ་གཞན་མང་པོའི་དབུ་ཁྲིད་མི་སྣ་ཁག་ཕེབས་ཞུགས་གནང་ཡོད་པ་རེད། སེ་ནེ་གཱལ་ཡུལ་དེ་1960་ཐམ་པའི་ལོར་ཧྥ་རན་སི་ཡུལ་གྱི་དབང་སྒྱུར་གྱི་འོག་ནས་རང་བཙན་ཐོབ་ཡོད་ཀྱང་། ཡུལ་འདིའི་ནང་ལ་ཧྥ་རན་སི་གི་དཔུང་དམག་1500་ལྷག་ཙམ་ཞིག་མུ་མཐུད་གནས་སྡོད་ཡིན་པར་བརྟེན། ད་རེས་རང་བཙན་དུས་ཆེན་གྱི་སྔ་ནུབ་དེར་སེ་ནེ་གཱལ་གྱི་སྲིད་འཛིན་སྐུ་ཞབས་ཨབ་དུ་ལ་ཝཱ་ཌེ་ཡིས་ཡུལ་འདིའི་ནང་ལ་ཧྥ་རན་སི་གིས་སྟངས་འཛིན་བྱེད་བཞིན་པའི་དྲག་པོའི་རྟེན་གཞི་དེ་དག་ཕྱིར་ལེན་བྱས་ཏེ། སེ་ནེ་གཱལ་ཡུལ་གྱི་རྒྱལ་སྲིད་མངའ་དབང་གསལ་བསྒྲགས་གནང་ཡོད་པ་རེད། ཡང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་དབྱིན་ཇིའི་སྲིད་བློན་སྐུ་ཞབས་གོར་ཌོན་བྷ་རའུན་གྱིས་གཞུང་འཛིན་ལས་རྩོལ་ཚོགས་པར་ལས་དུས་བཞི་བསྟུད་མར་རྒྱལ་ཁ་ཐོབ་རྒྱུའི་རེ་གཞི་ཆེན་པོའི་ཐོག་ནས། འདི་ལོའི་ཕྱི་ཟླ་5་པའི་ཚེས་6་གི་ཉིན་མོ་རྒྱལ་ཡོངས་འོས་འདེམས་བྱེད་རྒྱུའི་གཞུང་འབྲེལ་གྱི་གསལ་བསྒྲགས་གནང་ཡོད་པ་རེད། And a general election will take place on May the 6th. སྐུ་ཞབས་གོར་ཌོན་བྷ་རའུན་གྱིས་སྲིད་བློན་གྱི་ལས་ཁུངས་ཀྱི་མདུན་ནས་གསལ་བསྒྲགས་གནང་སྟེ། དབྱིན་ཡུལ་འདི་བཞིན་ད་ཆ་ཡར་རྒྱས་སླར་གསོའི་ཕྱོགས་སུ་མདུན་སྐྱོད་བྱེད་བཞིན་པར་བརྟེན། དབྱིན་ཇིའི་མི་མང་ཚོས་གཞུང་འཛིན་ལས་རྩོལ་ཚོགས་པར་རྒྱབ་སྐྱོར་མུ་མཐུད་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དེའི་སྔོན་དུ་དབྱིན་ཇིའི་སྔར་སྲོལ་ལྟར་སྐུ་ཞབས་གོར་ཌོན་བྷ་རའུན་གྱིས་ཐོག་མར་བྷ་ཀིང་ཧམ་དབྱིན་ཇིའི་རྒྱལ་ཁང་དུ་ཕེབས་ཏེ། དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེཐ་མཆོག་ལ་མཇལ་འཕྲད་གནང་སྟེ། འོས་བསྡུའི་གོང་དུ་གྲོས་ཚོགས་ཕྱིར་བསྡུ་བྱེད་རྒྱུར་བཀའ་འཁྲོལ་ཞུས་པའི་ཐོག་ནས། དབྱིན་ཡུལ་གྱི་རྒྱལ་ཡོངས་འོས་འདེམས་ཀྱི་ལས་འགུལ་དངོས་གཞི་དེ་འགོ་འཛུགས་གནང་བའི་མཚོན་ཡོད་པ་རེད། ཉེ་ཆར་མི་མང་གི་བསམ་ཚུལ་བསྡུ་ལེན་བྱས་པ་ཁག་ལ་གཞིགས་ན། གཞུང་འཛིན་ཚོགས་པར་རྒྱབ་སྐྱོར་གྱི་གྲངས་ཚད་དམའ་བོ་ཡོད་པ་དང་། ཕྱོགས་འགལ་རྙིང་ལུགས་ཚོགས་པས་1992་ལོ་ནས་བཟུང་ད་རེས་ཐོག་མར་ཁོང་ཚོར་རྒྱལ་ཁ་ཐོབ་རྒྱུའི་རེ་གཞི་ཆེན་པོ་བྱེད་ཀྱི་ཡོད་པ་རེད། འོན་ཀྱང་འོས་འདེམས་འདིའི་ནང་ལ་མཐའ་མའི་རྒྱལ་ཁ་སུ་ལ་ཐོབ་མིན་ད་ལྟ་སུས་ཀྱང་ངེས་གཏན་ཞིག་ཚོད་དཔག་བྱེད་ཐུབ་ཀྱི་མེད་པ་རེད། ཡང་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཐའི་ལེན་ཡུལ་གྱི་ནང་ལ་གཞུང་ལ་ངོ་རྒོལ་བྱེད་མཁན་མི་མང་སྟོང་ཕྲག་མང་པོས་རྒྱལ་ས་བེང་ཀོག་གི་ནང་ལ་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པའི་མི་ཚོགས་ཆེ་བའི་ཚོང་ལས་ཀྱི་བསྟི་གནས་མངའ་ཁུལ་དེ་ནས་ཕྱིར་ཐོན་ཏེ། གཞུང་གི་དམ་དྲག་ཡོད་པའི་ས་ཁུལ་གཞན་ཁག་གི་ནང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་དེ་རྒྱ་སྐྱེད་བྱེད་རྒྱུའི་དོན་དུ་འགྲོ་ཐབས་བྱས་པའི་སྐབས་སུ། བདེ་འཇགས་ཉེན་རྟོག་པ་དང་གཞུང་གི་དམག་མི་དེ་ངོ་རྒོལ་བའི་དབར་ལ་འཐབ་འཛིང་གི་ཟིང་ཆ་ཆེན་པོ་བྱུང་ཡོད་པ་རེད། སྟོད་གོས་དམར་པོ་གྱོན་པའི་གཞུང་ལ་ངོ་རྒོལ་བ་མི་མང་འདི་དག་ནི་མང་ཆེ་བ་དབུལ་ཕོངས་དང་གྲོང་གསེབ་ས་ཁུལ་ཁག་ནས་ཡིན་པ་དང་། སྲིད་བློན་ཟུར་པ་སྐུ་ཞབས་ཐག་སིན་ཤི་ན་ཝ་ཏྲ་ལ་རྒྱབ་སྐྱོར་བྱེད་མཁན་ཡིན་པ་རེད། ཁོང་ཚོས་ད་ལྟའི་སྲིད་བློན་སྐུ་ཞབས་ལས་ཐོག་པ་ཨ་བྷི་སེད་ཝི་ཇེ་ཅི་ཝ་ཡིས་གྲོས་ཚོགས་ཕྱིར་བསྡུ་བྱས་ཏེ། རྒྱལ་ཡོངས་འོས་འདེམས་གསར་དུ་བྱེད་དགོས་པའི་དགོས་འདུན་བཏོན་ཏེ། ད་བར་རྒྱལ་ས་བེང་ཀོག་གི་ནང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་མུ་མཐུད་བྱེད་བཞིན་པ་རེད།